ཕྱི་ལོ་1951ལོ་ནས་བཟུང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་བཙན་འོག་ཏུ་བཞག་བཅུག་པའི་ཆིངས་ཡིག་དོན་ཚན་17གྱི་འབྲུ་དོན་ཁག་ལག་བསྟར་དོན་འཁྱོལ་འབྱུང་ཐབས་ཐད་འབད་བརྩོན་ཆེན་པོ་གནང་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་གསུངས་པ་ལྟར། བོད་ནང་ཡོད་པའི་རྒྱ་ནག་གི་དཔོན་རིགས་ཚོས་ཆིངས་ཡིག་གི་འབྲུ་དོན་ཡོངས་སུ་འགལ་འཛོལ་བྱས་པའི་རྐྱེན་གྱིས། མཐར་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་ནས། 1959ཕྱི་ཟླ་3པའི་ཚེས་17ཉིན་ལྷ་ས་ནས་བྲོས་བྱོལ་དུ་ཕེབས་དགོས་ཆགས་ཤིང་། མུ་མཐུད་རྒྱ་ནག་གི་དཔོན་རིགས་རྣམས་དང་གྲོས་མོལ་གནང་རྒྱུར་དགོངས་ནས་ཕྱི་ཟླ་3པའི་ཚེས་29ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷུན་རྩེ་རྫོང་དུ་བོད་ཀྱི་ཁྲིམས་མཐུན་གྱི་གནས་སྐབས་གཞུང་འཛུགས་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཕྱི་ཟླ་3པའི་ཚེས་31ཉིན་རྒྱ་གར་ས་ཐོག་ཏུ་ཞབས་སོར་འཁོད་གནང་མཛད་ཅིང་། 1959ཕྱི་ཟླ་4པའི་ཚེས་18ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་མངའ་སྡེ་ཨ་སམ་ནང་གི་ཏེས་པུར་ས་གནས་སུ། ཞི་བའི་ཆིངས་ཡིག་དོན་ཚན་17ནི་རྒྱ་ནག་གི་བཙན་ཤེད་འོག་འཇོག་དགོས་བྱུང་བ་ཞིག་ཡིན་པ་བཀའ་གནང་བ་དང་། དེ་ནས་ཕྱི་ཟླ་6པའི་ཚེས་20ཉིན་མ་སུ་རིར་རྒྱལ་སྤྱིའི་གསར་འགོད་པ་130ལྷག་འདུ་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིངས་ཡིག་དོན་ཚན་17ལ་ངོས་ལེན་མེད་པའི་གསལ་བསྒྲགས་གནང་ཡོད་པ་རེད། བོད་ལ་ཡོད་པའི་རྒྱ་མིའི་སྐུ་ཚབ་ནས་ཐོབ་ཐང་མེད་པའི་དབང་ཤེད་བྱས་སྐོར་སྲིད་ཚབ་གཉིས་ནས་དྲང་བདེན་གྱི་བསམ་འཆར་བརྗོད་པར་བརྟེན་སྲིད་ཚབ་གཉིས་དབང་མེད་ལས་ཁུར་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་ཞིང་། མ་སུ་རིར་ཐོག་མར་བོད་གཞུང་གསར་འཛུགས་སྐབས་སྲིད་ཚབ་ཀླུ་ཁང་པའམ་སྡེ་སྒར་པ་ཚེ་དབང་རབ་བརྟན་ལགས་དང་བཀའ་ཚབ་གཡུ་ཐོག་བཀྲ་ཤིས་དོན་གྲུབ་ལགས། རྫ་ས་སྤོམ་མདའ་བློ་བཟང་ཡར་འཕེལ་ལགས། མཁན་དྲུང་ངག་དབང་དོན་གྲུབ་ལགས། མཁན་ཆུང་བློ་བཟང་རྒྱལ་མཚན་ལགས། རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་བཅས་བཀའ་བློན་སྦུག་ནས་བཅར་འབྱོར་བྱུང་བའི་གཞུང་ཞབས་རྣམས་ལ་བོད་གཞུང་བསྐྱར་གསོ་འབྲེལ་བའི་སྐོར་བཀའ་བསྡུར་དགོས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་མངགས་གནང་ཞིང་། དེ་ནས་སྲིད་ཚབ་ཀླུ་ཁང་པ་དང་། བཀའ་བློན་ཁྲི་པ་ཟུར་ཁང་དབང་ཆེན་དགེ་ལེགས་ལགས། བཀའ་ཚབ་རྣམ་པ། སྐུ་བཅར་སྤྱི་ཁྱབ་མཁན་པོ་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་ལགས། དྲུང་རྩིས་རྩེ་མཁན་མགྲོན་ཆེན་མོ། གདན་སའི་ཚོགས་འདུས་ངོ་ཡོད་བཅས་ཚོགས་འཛོམས་བཀའ་བསྡུར་ལས་བགོས་གནང་ཞིང་། སྐབས་དེར་བོད་ནང་གི་གནས་སྟངས་རྒྱལ་སྤྱིའི་ཐོག་ཞུ་གཏུག་གནང་རྒྱུ་དང་། བཙན་བྱོལ་དུ་འབྱོར་དང་འབྱོར་བཞིན་པའི་བོད་མི་ཚོའི་བདེ་སྡུག་ལ་གཟིགས་རྟོག་གནང་རྒྱུ་སོགས་ཛ་དྲག་ཧ་ཅང་ཆེ་བའི་དུས་ཚོད་ཅིག་ཡིན་པ་དང་། དེ་ཕྱོགས་སུ་ལོ་གཅིག་ཙམ་བཞུགས་རྗེས་བཞུགས་སྒར་རྡ་རམ་ས་ལར་གནས་སྤོ་ཞུས་ཤིང་། རྡ་རམ་ས་ལ་ནི་འདས་པའི་ལོ་60འི་རིང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཆགས་ཡོད་པ་རེད། ཕྱི་ལོ་1950ཐམ་པའི་ཕྱི་ཟླ་11གི་ཚེས་17ཉིན་དགུང་གྲངས་15ཙམ་ལས་མ་ཕེབས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱལ་སྲིད་ཆོས་སྲིད་དེ་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཤིང་། བོད་ཀྱི་གཞུང་འཛིན་ལམ་ལུགས་དང་སྤྱི་ཚོགས་ཀྱི་ལམ་ལུགས་ཁག་རྒྱ་ཆེའི་མི་མང་ལ་ཕན་ཐོགས་ལྡན་པ་ཞིག་འབྱུང་ཐབས་ཐད་འགྱུར་བ་གཏོང་གནང་མཛད་རྒྱུར་དགོངས་ཏེ། ལེགས་བཅོས་ཐབས་ཤེས་རིམ་པ་གནང་ཞིང་། མང་པོས་བཀུར་བའམ་མང་གཙོའི་ལམ་ལུགས་ནི་དུས་དང་འཚམ་པའི་རིང་ལུགས་ཤིག་ཡིན་པར་ངོས་འཛིན་གནང་བ་དང་སྦྲགས། བཙན་བྱོལ་དུ་ཕེབས་མ་ཐག་མ་འོངས་པའི་བོད་འདི་མང་གཙོ་ཅན་དུ་འགྱུར་ཐབས་ཐད་ཕྱག་ལས་དབུ་འཛུགས་གནང་ཞིང་། དེ་ཡང་ཕྱི་ལོ་1960ཐམ་པའི་ཕྱི་ཟླ་9པའི་ཚེས་2ཉིན་བོད་མི་སེར་སྐྱ་མི་གྲངས་13ལ་བོད་མི་མང་སྐབས་དང་པོའི་སྤྱི་འཐུས་སུ་ཕྱག་རྟགས་བསྐོ་སྩལ་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་འདིར་སྔ་རྗེས་ལན་མང་བཅོས་བསྒྱུར་ཕྱིན་ནས། ད་ཆ་ཁྲིམས་བཟོ་ལྷན་ཚོགས་ཀྱི་གནས་བབ་ཆ་ཚང་བ་ཞིག་ཆགས་ཡོད་པ་རེད། མང་གཙོའི་འགྲོ་ལུགས་ནི་ཁྲིམས་ཡིག་ལ་བརྟེན་ནས་འཛིན་སྐྱོང་བྱེད་དགོས་པ་ལས་གང་ཟག་གི་དབང་སྒྱུར་མིན་སྟབས། མ་འོངས་བོད་ཀྱི་མང་གཙོའི་ལམ་ལུགས་ཀྱི་སྒྲོམ་གཞི་ལྟ་བུར། 1963ལོར་རྩ་འཛིན་ཟིན་བྲིས་ཤིག་གཏན་འབེབས་གནང་ཞིང་།